དེ་རིང་ཁ་སང་བོད་ཀྱི་ས་ཁུལ་དེ་འདྲ་དང་སྔས་མ་ལ་དྭགས་ལ་ཁ་ཤས་ཡོད་པ། གཅིག་ལ་དྭགས་ལ་མདའ་མ་གཏོང་མཁན་དེ་ཚོའི་གྲས་རིགས་དམན་པ་རེད་ཟེར་ནས་གཅིག་རིགས་དམན་རེད་ཟེར་ནས་གཅིག་ཕ་གིར་ཁོ་གཅིག་ཁྱད་གསོད་རུ་བྱས་བྱས། དེ་དགོན་པའི་ནང་ལ་མ་བཅུག་པའི་བཟོ་འདྲ་གཅིག་དེ་འདྲ་ཞིག་བྱེད་བསྡད་ཀྱི་འདུག་བ། བྱས་ཙང་བོད་ལ་ངས་དེ་འདྲ་ཁ་ཤས་ཁ་ཤས་དེ་འདྲ་ཡོང་གི་ཟེར་ཅིག་གོ་སོང་། ཅིག་རིགས་རུས་སྐད་ཆ་བཤད་ནས། ཅིག་དགོན་པའི་ནང་ལ་ཡ་ཨེ་ནི་རིགས་དམན་པ་རེད་ཟེར་དགོན་པ་ནས་མར་ཕུད་ཡག་བཟོ་འདྲ། ཡང་ན་དགོན་པའི་ནང་ལ་མ་བཅུག་ཡག་བཟོ་འདྲ་དེ་འདྲ་ཡོང་གི་ཟེར་གྱི་འདུག་ག་དེ་ཧ་ཅང་གི་ནོར་འཁྲུལ་རེད། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་ནས་ཨེ་ནི། དེའི་ཚེ་དེའི་དུས་རིགས་རུས་ཀྱི་དབྱེ་བ་ཆེན་པོ་ཕྱེ་ཡག་ཅིག་ཡོད་པ་ཡིན་དུས་བཅོམ་ལྡན་འདས་ཀྱིས་དེ་ངོ་རྒོལ་གནང་བྱས། བཅོམ་ལྡན་འདས་རང་གིས་ངའི་ཆོས་ལ་ཡ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བ་ཡིན། ཨེ་ནི། རྒྱལ་པོས་ཡ། ད་ཡུལ་གྱི་རྒྱལ་པོས་ཡ། ཨེ་ནི། འབྲེག་མཁན། སྐྲ་བྲེག་མཁན་དེ་རིགས་དམན་པར་བརྩི་གི་འདུག་ག་འབྲེག་མཁན་ཉེ་བར་འཁོར་གྱི་ཨེ་ནི་ཞབས་ལ་ཡ་རྒྱལ་པོས་ཡ། ཨེ་ནི་བཏུད་དགོས་ཀྱི་རེད། དེ་འདྲ་གསུངས་འདུག་ས་བཅོམ་ལྡན་འདས་ཀྱིས་རིགས་རུས་སྐད་ཆ་མེད། མི་ཚང་མ་ལོ་གཅིག་པ་རེད། གཙོ་བོ་སྒྲུབ་པ་ཉམས་ལེན་བྱས་ནས་ཨེ་ནི་དེའི་ཐོག་ནས་མི་ད་མི་རྟོགས་པ་མཐོ་དམན་བཞག་དགོས་རེད་མ་གཏོགས་རིགས་རུས་སྐད་ཆ་བཤད་ཡོད་མ་རེད་ཟེར་འདི་གསུངས་འདུག་ག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། སྔས་མ་54ལོ་ལ་ང་མ་གིར་པེ་ཅིང་ལ་ཡོད་དུས་ཙང་ནས་མའོ་ཙེ་ཏུང་གིས་སྐབས་ཅིག་བ་ཁོ་རང་གིས་འདི་འདྲ་བཤད་སོང་ང་ཡ། སྟོན་པ་བཅོམ་ལྡན་འདས་ཨེ་ནི་འདི་རེད། གསར་བརྗེའི་སྟོན་པ་ཞིག་རེད། དེ་དུས་རྒྱ་གར་ལ་ཡ་རིགས་རུས་ཀྱི་སྐད་ཆ་མང་པོ་ཡོད་རེད། བཅོམ་ལྡན་འདས་ཀྱིས་རིགས་རུས་ཀྱི་དབྱེ་བ་ཕྱེ་ཡ་དེ་ངོ་རྒོལ་གནང་བྱས་ཨེ་ནི་སངས་རྒྱས་པའི་ཆོས་དེ་སྤེལ་རེད་ཟེར་ནས་མའོ་ཙེ་ཏུང་གིས་ང་བཤད་མྱོང་། སྐབས་གཅིག་མའོ་ཙེ་ཏུང་ཡང་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ར་ཏོག་ཏོག་བཏང་བྱས་ཅིག་བྱུང་བ་རེད། ཡང་ཐ་མ་ཐ་མ་དེ་མའོ་ཙེ་ཏུང་ང་ཐུག་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་དུག་རེད་ཟེར་བྱུང་། བྱས་ཙང་བ་དེ་འདྲ་ཡིན་དུས་གང་ལྟར་དེ་རིགས་རུས་ཀྱི་སྐད་ཆ་བཤད་ཡ་དེ་འདྲའི་རིགས་དམན་གྱི་སྐད་ཆ་བཤད་ཡ་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་པའི་བཟོ་འདུག་ད་དེ་ཁྱོན་ནས་བྱེད་རྒྱུ་མ་རེད་ད་ཤེས་སོང་ང་། ང་ཚོ་མི་ཚང་མ་ལ་འདྲ་མཉམ་རེད་མ་གཏོགས་སངས་རྒྱས་པའི་ཆོས་ཀྱི་ཡུལ་ལུང་ནང་ལ་རིགས་རུས་སྐད་ཆ་ཁྱོན་ནས་ཡོད་མ་རེད་ཤེས་སོང་ང་། དེ་གཅིག་ཤེས་ཡིན་འདོད་སོང་།